དེ་རིང་ཡུ་ཊི་བརྒྱུད་དེ་དེ་ནས་པེ་རོ་མ་རེད་ཐོབ་ཀྱང་ལགས་སོ་མགྱོགས་པ་འགྲོ། ཡིན་ན་ང་དེ་དམིགས་ཡུལ་བོ་དེ་ཙམ་ཞིག་ཚགས་པ་མ་རེད། ང་དེ་དམིགས་ཡུལ་བོ་མི་རིགས་ཤིག་གི་ལ་རྒྱ་ང་དང་སྲུང་ཆེད། མི་རིགས་ཤིག་གི་ངོ་ཚ་སྲུང་ཆེད། མི་རིགས་ཤིག་གི་རིག་གཞུང་སྲུང་ཆེད། དེ་མི་རིགས་པོ་ང་དང་ཧི་མ་ལ་ཡའི་ལྗོངས་ཟེར་ན་ང་དང་མཛེས་རྒྱན་ཚོགས་ལ་འཛམ་བུ་གླིང་ཡིན་ན་ངོ་མཚར་ཅན་ནས་ང་དང་ཞི་བདེའི་ཡུལ་ཅིག་ན་དེ་ནས་ཅི་ས་གང་ཐོག་ནས་ང་དང་རིག་གཞུང་ཕྱུག་པོའི་ཡུལ་ཅིག་ཀྱང་། འོ་དེ་རིག་གཞུང་ཕྱུག་པོ་བོ་ང་དང་འཛིན་ཅེས་སྐྱོང་ཅེས་སྤེལ་ཅེས། འོ་དེ་ང་དེ་ལས་འགན་དེ་རིན་པོ་ཆེ་བ་ཀུ་ལེ་དགོངས་གཞི་ཡིན་ཀྱང་ད་དེ་བས་ཀ་ང་དང་འགྲུལ་ཅེས་སེ་ཕི་ཡ་ད་སུ་ཚང་མས་ད་དེ་འོ་ང་དང་གཞུང་འབྲུག་ག་ནས་དབུ་སྐྱོང་གཅིག་གཅིག་མ་ཡིན་པ་ཧྲི་དེ་སྡེ་གཅིག་གཅིག་མ་ཡིན་པ་ཡ་ཆོས་སྡེ་ཁག་གཅིག་མ་ཡིན་པ་མི་རིགས་ཁག་གཅིག་མ་ཡིན་པ་ལ་དྭགས་སེ་མི་ཡིན་ཟེར་ཚད་པོ་ཚང་མས་དེ་དེ་ན་ནང་བཞིན་ང་དང་ཐུགས་ཀྱི་དགོངས་པ་བསྣམས་ཏེ་དེ་ནས་དེ་ཐོག་ད་ཤེས་ཡོན་ནི་རྗེ་རྣམ་ས་ཁོ་མི་མང་ཟེར་ན་གོ་རྟོགས་སྤེལ་ལ་ཁོ་ཚང་མས་ཧུར་བརྩོན་བྱོས་ཟེར་ང་དང་དེ་བ་ཆ་གོ་ཤེས་ཤིག་ཡོད་མ་ནས་ཡོད་དོ་ས་མ་ར་ཕི་ཟིང་ཟམ་པ་ཡུ་རེ་ཆུ་ཅེ་སི་ཡུ་ཊི་ཞིག་ད་ཏན་ཏན་མ་ར་ནོག་ས་མ་ར་ཟིང་ཟམ་པ་ཡུ་ར་ང་དང་མི་ཡ་གོ་ས་ནོག་ཡིན་པ་བུ་མོ་ན་ན་ཚོགས་གི་ཁོ་ཁུ་སི་དགོས་པ་གོ་ས་ནོག་དེ་ཡིན་ན་མཐར་ཐུག་གི་ང་དང་མི་རྒྱུད་བུ་ཆོ་ག་ང་དང་ཚང་མ་ཧུར་བརྩོན་བྱོས་ཟེར་ཆ་གོ་ཤེས་པོ་རིན་པོ་ཆེ་བ་ཀུ་ལེ་དགོངས་གཞི་ལ་དྭགས་སུ་འོ་སྡོམ་ཡིན་ནོག་དེ་ན་བས་ཀ་ནས་ལ་དྭགས་སོན་ཏེ་གོ་རེ་ནི་ས་ན། ད་ས་ཤི་བའི་ནང་ངས་མང་པོ་ལྟོས་བཞིན་པ་ད་ང་ད་རིག་གཞུང་སྲུང་ཅེས་སི་རྩ་ཁྲིམས་ཀྱི་སྲུང་སྐྱོབ་ཁྱོང་དགོས་ས་ནོག་ཟེར་མཁན་ནི་སྤེ་ར་ད་ང་རང་ཡོད་ཀྱང་ད་ངས་བརྗོད་ད་ཤི་དེ་ཐོག་ནས་སྤེ་ར་བདེ་མོ་ཡིན་འགྲོ། ཡིན་ནའང་རིག་གཞུང་གོ་ད་ང་ད་ཅི་ཤོག་ཞིང་ཞིག་ག་ལྕགས་ར་དང་ཚོ་བཀག་སེ་བོར་ཅེས་ཤིག་མེད་ཀྱང་ཡི་རིག་གཞུང་གོ་ང་ད་ངས་སྦྱངས་ཏེ་ཤ་ཁྲག་རུས་པ་ཐིམ་སྟེ་སྤེལ་ཏེ་མ་ནས་རྩ་ཁྲིམས་མའི་ཐོག་ནས་སྲུང་སྐྱོབ་ཏན་ཏན་ལ་ཡོང་ཤིག་ཅེས་མ་དེ་བོ་ངས་ཐག་ཚན་ཅིག་ཅེས་ཟེར་དེ་ཡང་ཡང་ང་ད་ས་གཞི་སྲུང་སྐྱོབ་རྩ་ཁྲིམས་མའི་ཐོག་ནས་སྲུང་ང་། ལས་སྣེ་སྲུང་སྐྱོབ་རྩ་ཁྲིམས་མའི་ཐོག་ནས་ཡོང་ཤིག་དང་། རིག་གཞུང་གོ་ནམ་ཚག་པ་ང་ད་རང་ཡང་མི་སྦྱང་། སོང་ནས་ངས་ག་ཙམ་ཞིག་གི་ཁ་སྣོན་བཏང་སེ་བོ་ར་ན་ང་མ་ནས་རིག་གནས་བཅུ་མ་སྦྱང་ན་ང་ཤི་ཅི་མ་སོང་པ་སོང་ནས་ཨུ་ཡི་གོ་ང་ད་སློབ་སྦྱོང་བསླབ་པ་སློབ་གཉེར་དང་དེ་ནས་སྤྱི་ཚོགས་ལ་ང་ད་འཛིན་སྐྱོང་སྤེལ་ཚུལ་མ་ཐུགས་སུ་འདུག་ཞུ་ར་ཞུ་ཆེ་སེམས་དེ་ནས་ཞུ་དུས་ཚོད་མང་པོ་ནས་དེ་ནས་ང་རེ་བ་ར་སྤེ་ར་ཚང་མ་ཉིན་ཅེ། ཕན་པོ་ཡོད་ན་ངེད་ཅག་རྣམས་དེ་སྐྱོ་དེ། ཕན་པོ་མེད་ན་ཡིན་ནའི་ག་སུ་བ་ཛ་དེ་ཞུ་ཟེར། དེ་ཞུ་ཆེ་ཟིན་དེ་ནས་ཡང་མང་པོ་ཞུ་ཆེ་མེད་ཅི་ནང་བདེ་མོ་སོང་ང་དང་ཚང་མ་ཞལ་ཏ་སྐྱོ་དེ་ཞེས་སྤེ་ར་མང་ཆ་ཡི་ག་ལེ་བ་ཛ། དེ་ནས་ཡང་སྟིང་ནས་ཡང་སུ་ག་རེ་སྒེར་རེ་སྤེ་ར་ཅི་དང་ཞུ་གོ་ཤེས་རབ་ས་མ་ན་ངེད་ཅག་ང་ཝ་ཙ་བི་ག་མེ་སེ་ཇི་བཏང་ནང་འགྲིག་ཕེ་སི་བུག་ནས་མེ་སེ་ཇི་བཏང་ནང་འགྲིག་ཨི་མེལ་བཏང་ནང་འགྲིག་ཁོ་དག་ས་ཅི་ཚང་མ་འཇིག་རྟེན་ལ་མོ་གྱུར་ར་ཅི་ད་ག་ཟུག་ཡིན་ངེད་ཅག་སྤེ་ར་ཁོ་དེ་ནས་ནང་ནས་ཙམ་གྱིས་སྤེ་ར་འཕྲོད་མཁན་པོ་ཚང་མ་ངས་ལྟ་ཡིན་ནང་ད་ལན་རྒྱའི་ནང་ནས་རྒྱབ་ཐུབ་ཐུབ་པ་མ་རོ། ད་ལས་རྒྱའི་ནང་ནས་རྒྱབ་ཐུབ་ཐུབ་པ་མེད་འགྲོ། ཡིན་ན་ད་ཉམས་ཉམས་ནས་སོར་ལུས་སོང་བ་དང་ཚང་མ་ལོག་ཏུ་ཆོད་ཅེས་སོང་སོང་པ་ངས་དམིགས་བསལ་རེད། དེ་ནས་བཀྲ་ཤིས་ལྷུན་པོ་བཞུགས་སོ་ཀ་ནས་ང་དང་ད་ལ་དྭགས་ཚོགས་པའི་ཧི་མ་ལའི་ཙམ་ཞིག་ང་དང་ཉིན་མོ་བཞུགས་ཡོད། དེ་ནས་ཚང་མ་ལ་གི་ཐུགས་རྗེ་ཆེ་ཞུ་ཅེས་ཡིན། ཡང་ནང་ཐུགས་ཁམས་བཟང་བཞུགས་ལོ་བསླབ་པ་སློབ་གཉེར་ལ་བར་ཆད་མེད་པ་དང་ནི་སྐུ་གཟུགས་གསལ་ཐང་བཞུགས་ཅེས་དང་ནི་མ་འོངས་པའི་ད་མ་རྣམས་ཁ་དང་ཉན་པའི་སེམས་ཅན་ཐམས་ཅད་ད་ཡིན་པ་ཡིན་ནོ། དེའི་ནང་ནས་ད་དམིགས་བསལ་དུ་ལ་དྭགས་ལ་ཡིད་ཆ་ཚང་མའི་ཐུགས་བརྩེ་བ་ཆེན་པོའི་ངང་ནས་དེ་ནས་སློབ་སྦྱོང་ཐོན་ཏེ་སྟེང་ནས་ལ་དྭགས་ཀྱི་སྤྱི་ཚོགས་ནང་ཡིན་གཅིག་མིན་གཅིག་བཞུགས་ས་མཛད་ཟེར་མཁན་ངའི་དམིགས་བསལ་རེ་བ་རྒྱབ་ཅེས་ཅིག་ཡིན། ཅེས་ཞུ་ན་ལ་དྭགས་ཀྱི་སྤྱི་ཚོགས་ནང་ང་དང་འོ་སྡོམ་ཡོད་དེ་ནོ། དག་ས་ཅི་ས་གང་ཐོག་ནས་ད་རིག་གཞུང་གི་ཐོག་ནས་ཟེར་ན་ཆབ་སྲིད་ཀྱི་ཐོག་ནས་ཟེར་ན་ཅི་ས་གང་ཐོག་ནས་ང་དང་འོ་སྡོམ་ཡོད་དང་སོང་པ་སང་ནས་དེ་འོ་མི་བྱ་ཡི་ག་གང་མཁྱེན་པ་དེ་དེ་ནས་ལ་དྭགས་སྤྱི་ཚོགས་ནང་སྤེལ་ཐུབ་ན་དེ་བས་ནུས་པ་ཐོན་ཐུབ་ན་རྒྱལ་ལ་འདུག་བསམ་ནས་ངས་དེ་ཙམ་ཞིག་རེ་བ་རྒྱབ་ཅེས་ཚང་མ་ཐུགས་རྗེ་ཆེ་ཞུ།